གནད་དོན་འདི་ཆོས་ལུགས་རང་ཉིད་ཀྱི་གནད་དོན་ཙམ་མ་ཡིན་པ་མི་རིགས་ཧྲིལ་བོ་གི་འབྲེལ་བ་ཡོད་ནི་གནད་དོན་འདི་མོ་ཟིག་ཆགས་བསྡད་ཡོད་གི། ད་དེས་ན་མི་རིགས་ཧྲིལ་བོ་གི་འབྲེལ་བ་ཡོད་པའི་གནད་དོན་འདི་མོ་ཟིག་ཆགས་སོང་ན་ཟེར་ན་ར། ད་ཐོག་མར་ད་ངས་ཆོས་སྲིད་ཀྱི་འགལ་འབྲེལ་ལས་འཕྲོས་པའི་གཏམ་ཟེར་ནས་དེ་རིང་ཁ་བྱང་འདིའི་ཐོག་ནས་ཡོང་ན། ད་ཆོས་སྲིད་ཀྱི་འགལ་འབྲེལ་ཟེར་རྒྱུ་དེ་ངོས་ཟིན་པའི་ཆེད་ལ་ཐོག་མ་ཆོས་ལུགས་རང་ཉིད་ཀྱི་ད་ངོ་བོའི་ཆ་ད་ང་ཅག་གིས་ངོས་འཛིན་ཟིག་ག་མདོར་བསྡུས་ཟིག་བྱེད་རྒྱུ་དེ་གལ་ཆེན་པོ་ཆགས་བསྡད་ཡོད་གི་ཟེར། ད་འདི་ལ་ངོས་འཛིན་མདོར་བསྡུས་ཟིག་བྱེད་དགོས་ན། ད་ནང་པའི་ཆོས་ཟེར་རྒྱུ་དེ། ལོ་ངོ་2500་ལྷག་གི་སྔོན་ན་རྒྱ་གར་ཤར་ཕྱོགས་ཀྱི་རྒྱལ་ཕྲན་ཆུང་ཆུང་ཞིག་གི་སྲས་སུ་འཁྲུངས་པའི་སྟོན་པ་ཤཱཀྱ་མུ་ནེས་གསར་གཏོད་གནང་བའི་ད་དེ་མོ་གི་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་རིག་གཞུང་ཟེར། ད་ལོ་ངོ་2500་ལྷག་གི་སྔོན་ན་རྒྱ་གར་ཤར་བྱང་ཕྱོགས་ཀྱི་རྒྱལ་ཕྲན་ཆུང་ཆུང་ཞིག་གི་སྲས་སུ་འཁྲུངས་པའི་སྟོན་པ་ཤཱཀྱ་མུ་ནེ་ལོ་29་བར་དུ་རང་གི་རྒྱལ་པོའི་ནང་ད་རྒྱལ་སར་བསྡད་ནི་ཟེར་དགོས་ན། ད་རྒྱལ་པོ་དཀྱུས་མ་ནང་བཞིན་གྱི་ད་འཚོ་བ་ནི་ལོ་ད་རོལ་ནི་བསྡད་ཟེར། ད་སྐབས་དེའི་རྒྱ་གར་གྱི་སྤྱི་ཚོགས་ཁོར་ཡུག་ར་རྒྱུ་རྐྱེན་གང་མང་ཟིག་ད་ཕྱི་ནང་གི་ཆ་རྐྱེན་མང་ཟིག་གི་དབང་གིས་ད་ཅིག་མུ་མཐུད་དུ་ད་འཇིག་རྟེན་མིའི་འཚོ་བ་རོལ་རྒྱུ་དེའི་ཐོག་ད་ཅིག་རྒྱལ་པོ་དེ་ཡིན་ན་སེམས་ཀྱི་གཏིང་ནས་ད་ཅིག་ངེས་འབྱུང་དང་སྐྱོ་ཤས་ཤུགས་དྲག་པོ་ཟིག་འཁྲུངས་ན། ད་དེ་ནས་ད་ཁོང་གི་ནང་སེམས་ཀྱི་བདེ་སྐྱིད་ཟེར་ར་ནང་སེམས་ཀྱི་ད་ཡང་དག་པའི་ཐར་བ་ར་ཞི་བ་འཚོལ་རྒྱུའི་ལམ་མ་ཞུགས་ནི་རེད་ཟེར་ནི་རེད། ལོ་ངོ་29་འི་ཐོག་དེ་ཡིན་ན་ད་ཐེངས་དང་པོ་སྐབས་དེའི་རྒྱ་གར་ན་དར་དོན་ནི་ད་གྲུབ་མཐའ་གཞན་དང་གཞན་གྱི་ད་ལུས་ལ་དཀའ་ཐུབ་བསྟེན་པའི་སྟེང་ནས་སེམས་ཀྱི་བདེ་སྐྱིད་འཚོལ་བ་ལ་སོགས་པ་ད་དེ་མོ་ཟིག་གི་ཐབས་ལམ་ལ་བརྟེན་ནས་ལོ་6་གི་སྟེང་ད་ཉི་མ་གཅིག་ག་འབྲས་རྡོག་རེ་རེ་ཟིག་ནི་ད་ཉི་མ་གཅིག་ག་འབྲས་རྡོག་རེ་རེ། འོ་དེ་བཞིན་ནི་སྟོན་པ་བཅོམ་ལྡན་འདས་ལོ་6་གི་བར་དུ་ད་གྲུབ་མཐའ་གཞན་ཟིག་གི་ལམ་ལུགས་ལ་བརྟེན་ནས་ད་འཁོར་བ་ལས་གྲོལ་རྒྱུའི་ད་བརྩོན་པ་དེ་བསྟེན་ནི་རེད། ད་བརྩོན་པ་དེ་བསྟེན་ནས་མཐའ་མཇུག་གྲུབ་འབྲས་གང་ཡང་མ་བྱུང་བ་ད་སྟོན་པ་རང་ཉིད་ཀྱི་ངོས་འཛིན་ཆི་ཟིག་ཐེབས་ཟིག་ཡིན་ན། ད་ཕྱི་རོལ་གྱི་ལུས་ལ་གདུང་བ་བསྟེན་རྒྱུ་འདི་ཡིན་ན་ད་ཡང་དག་པའི་ཐར་བ་གི་ལམ་ཕྱོགས་ཟིག་མ་རེད། ད་དེ་ནས་ད་ནང་སེམས་ཀྱི་བདེ་སྐྱིད་དང་ནང་སེམས་ཀྱི་ཡང་དག་པའི་ཐར་བ་གི་ལམ་ཕྱོགས་དེ་བསམ་བློ་བཏང་དུས་ཆོས་རྣམས་རྟེན་ཅིང་འབྲེལ་འབྱུང་རིགས་པའི་གཞུང་ལུགས་འདི་བསྟེན་དགོས་བསམ་ནི་ད་ཁོང་རིགས་ལམ་ཁ་དེའི་ཐོག་ད་ཞུགས་ནི་ཟིག་ན་དེའི་ཐོག་ནས། ད་ཅིག་བརྩོན་པ་ནི་འགྲོ་བསྟེན་ནི་ད་མདོར་བསྡུས་ཟིག་གི་ད་རོབ་ཙམ་མདོར་བསྡུས་ཟིག་ན་ད་དགུང་ལོ་35་འི་ཐོག་ད་ནང་པ་སངས་རྒྱས་ཆོས་ཀྱི་བཤད་སྟངས་ཡིན་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ད་ཡང་དག་པར་རྫོགས་པའི་སངས་རྒྱས་སུ་གྱུར་པ་རེད་ཟེར། དེ་ནས་བཟུང་སྟེ་ད་ཐེངས་དང་པོ་འཁོར་ལྔ་སྡེ་བཟང་པོ་ལ་བདེན་པ་བཞིའི་འཇུག་ལྡོག་ལས་བརྩམས་ནས་སེམས་ཅན་གྱི་ཚེ་སྲོག་གི་སྐྱེ་ད་སྐྱེ་འཇིག་གི་ཆོས་ཉིད་ལ་འགྲེལ་བ་འདྲ་གི་སྟེང་བརྒྱབ་ནི་ད་ནང་པ་སངས་རྒྱས་ཆོས་ལུགས་ཐོག་མར་གསར་གཏོད་མཛད་ནི་ད་ལྟ་བར་དུ་ལོ་ངོ་2500་ལྷག་ཟིག་ཟིན་སོང་གི། ད་འཛམ་གླིང་ཡོངས་གྲགས་ཀྱི་རྩིས་ལུགས་ལྟར་ན། ད་བོད་བརྒྱུད་ནང་བསྟན་ལ་མཚོན་སོང་ན་ད་རྒྱ་གར་ནས་ད་ཆི་ཟེར་དགོས་ནི་རེད་གོ། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ལུགས་དེ་བོད་ཀྱི་རིག་གནས་དང་བོད་ཀྱི་ལྟ་བ་བོད་ཀྱི་ཡུལ་སྲོལ་གོམས་གཤིས་དང་རོ་གཅིག་ཏུ་འདྲེས་ནས་ལོ་ངོ་1300་ལྷག་གི་ལོ་རྒྱུས་ཀྱི་བརྒྱུད་རིམ་ཁྲོད་ནས་ད་ལྟ་འཛམ་གླིང་གི་ཐོག་ནས་བོད་བརྒྱུད་ནང་བསྟན་ཟེར་ནས་ངོས་འཛིན་གྱི་ད་རིག་གནས་མ་ལག་ཟིག་དེ་མོ་ཟིག་གྲུབ་སོང་ཟིག། ད་རིག་གནས་མ་ལག་དེ་མོ་ཟིག་གྲུབ་སོང་ན་ད་ཁ་སང་དེ་རིང་ད་བོད་བརྒྱུད་ནང་བསྟན་གྱི་མདུན་ལམ་འདྲ་ངོ་བོ་འདྲ་འགྲོ་དུ་ཆི་མོ་ཟིག་ཆགས་སོང་ཟིག་ཟེར་ན། ད་ང་ལྟ་ཚུལ་ཟིག་ཧ་ཅང་གི་མག་མོག་ཟིག་ཆགས་སོང་ཟིག། ད་མ་འོངས་པའི་མདུན་ལམ་དེ་ར་གསལ་ལ་མི་གསལ་ལ་ཁུར་གི་ངོ་བོའི་ཆ་ནས་ཡང་ཁ་སང་དེ་རིང་གསལ་ལ་མི་གསལ་ཟིག་ཆགས་སོང་ཟིག་ཟེར། ད་འདི་ཆགས་རྒྱུ་བོ་ད་ཡང་ཆོས་ཆི་ཟིག་ཡིན་ན་འབྲས་བུ་ཟིག་ཡིན་ནས་བཟུང་སྟེ་ཁུར་གི་རྒྱུ་རེད་རྒྱུ་ད་ནང་པ་སངས་རྒྱས་པའི་རྟེན་འབྲེལ་གྱི་རིག་གཞུང་གི་སྟེང་ནས་གཏན་ལ་ཕབ་ཚུལ་སྟེང་ནས་འདང་བརྒྱབ་ན། ད་རྒྱ་གར་ན་ཡོད་པའི་ནང་པའི་ཆོས་ལུགས་ར་བོད་ན་ཡོད་པའི་ནང་པའི་ཆོས་ལུགས་དེ་གཉིས་ཀ་ལམ་ཁ་མི་འདྲ་གཉིས་བརྒྱུད་ནས་ཡོང་ཟིག། ལམ་ཁ་མི་འདྲ་གཉིས་བརྒྱུད་ནས་ཡོང་ཟིག། ད་ལམ་ཁ་མི་འདྲ་གཉིས་བརྒྱུད་ནས་ནང་ནས་ལྷག་པར་དུ་མི་འདྲ་ས་ཟིག་ཡོད་ནོ། ད་ཆི་ཟིག་རེད་ཟེར་ན། ས་སྐྱ་པའི་དུས་རབས་ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་གྲུབ་པ་ནས་བཟུང་སྟེ་ད་ད་ལྟ་བར་དུ་ལོ་ངོ་700་ལྷག་གི་དུས་ཚོད་འདིའི་ནང་ད་ནང་པའི་ཆོས་ལུགས་དེ་ཁུར་གི་གཞུང་ཤིང་འདྲ་འདྲ་བོ་དེ་ཆབ་སྲིད་ཀྱི་ངོ་བོ་ཟིག་ཆགས་ནས་དར་ནས་ཡོང་ཟིག། ད་དེ་དར་ནས་ཡོང་ནི་དེའི་ཆི་ཟིག་དགོས་ནི་རེད་གོ། ད་ལོ་རྒྱུས་ཀྱི་བརྒྱུད་རིམ་དེའི་ཐོག་ནས་ད་ཁ་སང་དེ་རིང་བོད་ཀྱི་ཆོས་སྲིད་གཉིས་ཀྱི་བར་གྱི་འགལ་རྩོད་ཟིག་ར་ཆོས་སྲིད་གཉིས་ཀྱི་བར་གྱི་ལྟ་བ་འདྲ་མི་འདྲ་ཟིག་ཡོང་དགོས་ཀྱི་གི་ད་ཐོག་མའི་ཆ་རྐྱེན་འདྲ་འདྲ་བོ་ད་དེ་མོ་ཟིག་གི་ཐོག་ནས་ཡོང་ཟིག་ཟེར། ད་དེ་ཡིན་ན། ད་ཐོག་མར་ད་སྟོན་པ་བཅོམ་ལྡན་འདས་ཀྱིས་ནང་པའི་ཆོས་ལུགས་གསུང་རྒྱུ་ད་ང་ཐམ་ཐོག་མར་སངས་རྒྱས་ནས་ད་འཁོར་ལྔ་སྡེ་བཟང་པོ་ལ་བདེན་བཞིའི་ཆོས་འཁོར་བསྐོར་ནི་རེད། ད་བདེན་བཞིའི་ཆོས་འཁོར་བསྐོར་ནི་ཟེར་ན་ད་གང་ལྟར་ན་བདེན་པ་བཞིའི་སྟེང་ནས་སེམས་ཅན་གྱི་ཚེ་སྲོག་གི་གི་སྲོག་ཡིན་ཟེར་གི་ན་ད་སྐྱེ་འཇིག་གི་ཆོས་ཉིད་ལ་འགྲེལ་བ་བརྒྱབ་ནི་ད་ཆོས་འདི་ཐེངས་དང་པོ་གསུངས་ནི་རེད། ད་དེ་གི་ཆོས་དང་སྲིད་གཉིས་ཀ་བཤད་ན་ད་ཆོས་ཟེར་རྒྱུ་ཆི་ཟིག་ཡོད་ག། ད་སྲིད་ཟེར་རྒྱུ་ཡིན་ན་ང་ད་ཧ་ལས་པ་ཟིག་མི་ཤེས་ག། གང་ལྟར་ན་ང་ཆོས་ལུགས་པ་ཞིག་ཡིན་པའི་ངོས་ནས་ཆོས་རང་གི་ངོ་བོ་འདྲ་འདྲ་བོ་དེ་ངོ་སྤྲོད་ཙིག་ག་མདོར་བསྡུས་ཟིག་ཡིན་ན་ཟེར་དགོས་ནི་རེད། ད་ངོ་སྤྲོད་ཙིག་ག་མདོར་བསྡུས་ཟིག་ཡིན་ན་སྤྱིར་ན་འཛམ་བུ་གླིང་གི་རིག་གནས་གང་དང་གང་ཡིན་ན་ཁིར་གི་དམིགས་ཡུལ་དེ་ཆི་ཟིག་རེད་ཟེར་ན་སེམས་ཅན་ལ་བདེ་སྐྱིད་ཡོང་རྒྱུ་ར་སྡུག་བསྔལ་སེལ་རྒྱུ་རེད། ཨོ་ད་འཛམ་བུ་གླིང་འདིའི་སྒང་ནས་ཡིན་ན་འདྲ་དེ་རིང་འདིར་བཞུགས་ཀྱི་སློབ་མ་ཐམས་ཅད་ཡིན་ན་ད་གི་ཆ་ག་ཅིག་རིག་གནས་མི་འདྲ་བ་སོ་སོ། ཁྱིམ་ཚང་གི་ཁོར་ཡུག་མི་འདྲ་བ་སོ་སོ། ལུང་བ་གི་སྐད་རིགས་མི་འདྲ་བ་སོ་སོ། ད་ཅིག་རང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 ་མི་འདྲ་བའི་ནང་སེམས་ཀྱི་འཇིག་རྟེན་མཐའ་ཡས་པ་ཟིག་ཡོད་ནི་རེད། ད་འདྲ་ས་གཅིག་ཡོད་ནོ་ཆི་ཟིག་རེད་ཟེར་ན་འདི་ན་ཡོད་ནོ་ཐམས་ཅད་པོ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། ཨོ་ད་ང་དགོན་པའི་ནང་སོང་ནོ་ཡང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་རྐྱེན་དེ་ཡོང་ནི་རེད། ཁྱེད་ཚོ་སློབ་གྲྭའི་ནང་འོང་ཀྱང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་རྐྱེན་དེ་དང་ནི། དེས་ན་ནང་པ་སངས་རྒྱས་པའི་ཆོས་ཀྱི་ཡང་ཁུར་གི་ཐོག་ནས་རྐང་འཛུགས་ས་བོ་དེ་ད་སེམས་ཅན་ལ་བདེ་བ་ཡོང་རྒྱུ་ར་སྡུག་བསྔལ་སེལ་རྒྱུ་དེའི་ཐོག་ནས་ད་སངས་རྒྱས་ཀྱི་ཆོས་དེ་གསུངས་ནས་ཡོང་ནི་རེད། ད་ནང་པ་སངས་རྒྱས་ཀྱི་ཆོས་ཟེར་རྒྱུ་བོ་ད་མཐར་ཐུག་སོང་ན་དོན་ཚན་གསུམ་གི་ནང་འདུ། དོན་ཚན་གསུམ་ཆི་ཟིག་གི་ནང་འདུ་གི། ད་ནང་པ་སངས་རྒྱས་ཀྱི་ཆོས་ཟེར་ན། གཅིག་ན་སེམས་འདུལ་བའི་རིམ་པ། སེམས་འདུལ་དགོས་པའི་རྒྱུ་མཚན། སེམས་འདུལ་ཐུབ་པའི་རྒྱུ་མཚན། འོ་ད་གསུམ་གི་ནང་འདུ་གི། བསམ་པ་གསུམ། སེམས་འདི་ཆི་ཟིག་ག་འདུལ་སྦྱོང་བྱེད་དགོས་ནི། འདུལ་སྦྱོང་བྱེད་ཨེ་ཐུབ་གི། འདུལ་སྦྱོང་ཆི་ཟིག་བྱེད་དགོས་གི། རྟགས་གསུམ་གི་རིམ་པ་དེ་རེད། ད་བདེན་པ་བཞིའི་སྟེང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེངས་དང་པོ་ད། མྱི་རྣམས་ལ་གསུངས་དུས་ཆི་ཟིག་རེད་ཟེར་ན། འུ་ཚོ་ལྕགས་སྲེག་ནས་སྐམ་ཐར་གྱི་བར་གྱི་ཕུང་པོ་འདི་དང་འདི་དང་འབྲེལ་བའི་ད་ཚོར་སྣང་འདི། ད་ད་ལྟའི་རྣམ་པ་ནི་འགྲོ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་གནས་པ་དེ་སྲིད་དུ་སྡུག་བསྔལ་བའི་རྣམ་པ་ཅན་རེད། ད་གནས་སྐབས་ཀྱི་རྐྱེན་གྱི་ཕུན་སུམ་ཚོགས་པ་གི་ཆ་རྐྱེན་ཅི་ཟིག་འཛོམས་ན་ཡང་ཇི་ཙམ་ཕུན་སུམ་ཚོགས་པ་དེ་ཙམ་གྱིས་ཁུར་གི་ཟེར་བ་སྡུག་བསྔལ་རེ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 ་ཡོད་པ་དེ་ཆོས་ཉིད་ཟིག་རེད། དེ་ན་སྡུག་བསྔལ་འདིའི་འབྱུང་ཁུངས་ཆི་ཟིག་རེད་ཟེར་ན། སྡུག་བསྔལ་འདིའི་འབྱུང་ད་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་འདིའི་འབྱུང་ཁུངས་འདི་ད་འདི་ཀུན་འབྱུང་འཕགས་པའི་བདེན་པ་ཟེར། སྡུག་བསྔལ་འདིའི་འབྱུང་ཁུངས་འདི་འུ་ཚོའི་སེམས་ནང་གི་ང་སེམས་ཀྱི་གཅེས་འཛིན་དེའི་ཐོག་ནས་ཡོང་ནི་རེད་ཟེར་ན། ད་གལ་ཏེ་གཅེས་འཛིན་འདི་ལྡོག་སོང་ཟིག་གི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ལྡོག་སོང་ཟིག་ཟེར་ན། ད་རིམ་པ་དེ་མོ་ཟིག་གི་སྟེང་ནས་ཡོང་དགོས་གི་ད། དེ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གཞི་ལམ་འབྲས་གསུམ་གྱི་ནང་གི་ད་ལྟ་བ་ཆི་ཟིག་རེད་ཟེར་ན། ད་འཇིག་རྟེན་བྱེད་པ་པོ་ད། ཅིག་གི་སོ་ཡིན་ཟིག་གི་ཅིག་ལྷ་དང་སྒྱུ་འཕྲུལ་བཀོད་པ་པོ་གཞན་ཟིག་གི་ངང་ན་མིན་ནས་ཆོས་ཐམས་ཅད་རྒྱུ་ཡོད་ན་འབྲས་བུ་ཡོད། རྒྱུ་ཡོད་ན་འབྲས་བུ་ཡོད། རྒྱུ་རྐྱེན་རྟེན་ཅིང་འབྲེལ་འབྱུང་འདི་ནང་པ་སངས་རྒྱས་ལྟ་བ་རེད་ཟེར། རྒྱུ་རྐྱེན་རྟེན་ཅིང་འབྲེལ་འབྱུང་རྟོགས་ནི་ད་སྡུག་བསྔལ་གྱི་འབྱུང་འཕེལ་གྱི་རིམ་པ་ནི་འགྲོ་བ་དང་རྟོགས་དང་འདི་ད་དེའི་ཆི་ཟིག་དགོས་ནོ་ཡང་དག་པའི་ལམ་ལ་བརྟེན་ནི། འགྱོ་རྒྱུ་བོ་ད་ནང་པ་སངས་རྒྱས་ལམ་རེད་ཟེར། ད་དེ་ལ་བརྟེན་ནས་སེམས་ཀྱི་མཐར་ཐུག་གི་ཞི་བ་ད་ནང་པ་སངས་རྒྱས་རིག་པའི་གཞུང་ལུགས་ཀྱི་ད་འབྲས་བུ་རེད་ཟེར། ད་དེ་ཙམ་མ་གཏོགས་ད་ཆོས་ད་རྟེན་འབྲེལ་གྱི་ཚུལ་དུ་ཟེར་ན་ད་ཆོས་ལུགས་ལ་ཐོག་མར་ངོས་འཛིན་ཟིག་ཐེབས་ཀྱི་ཆེད་དུ་ངོ་སྤྲོད་ཟིག་མདོར་བསྡུས་མདོར་བསྡུས་ཟིག་ཡིན། ད་དེ་གི་ཆོས་དུས་ཚོད་ཐུང་ཐུང་ཟིག་གི་ནང་བཤད་ན་རྫོགས་རྒྱུ་ཟིག་མ་རེད་ར། ང་ཡང་སྟབས་བདེ་མོ་ཟིག་གི་ངང་ནས་བཤད་མི་ཐུབ་གི་རེད་ཡ། དེ་གི་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་གི་འདུག་རྒྱུ་བོ་ད་ཚན་པ་ནི་འགྲོ་ད་དེ་མོ་ཟིག་གི་ནང་འདུ་གི་ཟེར་ནི། ད་དོན་རྡོག་རྡོག་ཡིན་ན་ནང་པ་སངས་རྒྱས་ཆོས་ལུགས་དང་མཐར་ཐུག་ན་ཆི་ཟིག་རེད་སོང་ན། ད་ནང་པ་སངས་རྒྱས་ཆོས་ལུགས་དང་འཁོར་བ་སྟོང་པའི་རིག་གནས་རེད། འཁོར་བ་སྟོང་པའི་རིག་གནས་རེད། འཇིག་རྟེན་སྟོང་པའི་རིག་གནས་རེད། ནང་པ་སངས་རྒྱས་པའི་ཆོས་ལུགས་དང་དེའི་ནང་ནས་ད་རབ་བྱུང་དགེ་འདུན་པ་ཟིག་ཡིན་ན་ཐོག་མར་ཁུར་གི་རབ་བྱུང་དགེ་འདུན་པའི་ནང་འགྱོ་བྱེད་ཀྱི་ཐོག་མའི་བསམ་བློའི་ཆ་རྐྱེན་ནི་འགྲོ་དུ་ཆི་ཟིག་གི་སྟེང་ནས་ཡོང་དགོས་གི་ཟེར་ན། ཐོག་མའི་བསམ་བློའི་ཆ་རྐྱེན་དུ་ད་ངེས་འབྱུང་ཟེར་གྱི་མིང་ཚིག་དེ་ཡོང་དགོས། ངེས་འབྱུང་ཟེར་རྒྱུའི་མིང་ཚིག་དེ་ཆི་ཟིག་རེད་ན། འཇིག་རྟེན་གྱི་ཕུན་ཚོགས་ར་འཇིག་རྟེན་གྱི་བདེ་བ་དེ་ད་དོན་ན་སྡུག་བསྔལ་རེད་ཟེར་ནོ། ད་དེ་སྙིང་པོ་མེད་གི་ཟེར་ནོ་བསམ་བློ་དེའི་ཐོག་ནས་ཡོང་དགོས་ཀྱི། ད་ཁུར་གི་ཐོག་མའི་རྐང་ནས་འགྲོ་འཛུགས་ས་བོ་དེ་དེ་མོ་ཟིག་གི་སྟེང་ནས་ཡོང་ནི་རེད་ཟེར་ནི་རེད། ད་དེ་ན་ད་ཁ་སང་དེ་རིང་གི་ཆོས་སྲིད་ཀྱི་བར་གྱི་རྩོད་པ་ནི་འགྲོ་ད་འཇིག་རྟེན་རིག་གནས་དང་ཆོས་ཀྱི་རིག་གནས་ཆོས་སྲིད་ཀྱི་བར་གྱི་རྩོད་པ་དེ་ཆི་མོ་ཟིག་ཡོང་དགོས་གི་ཟེར་ན། ད་རབ་བྱུང་གི་སྡེ་གི་ནང་ནས་ད་མྱི་གང་མང་ཟིག་གི་ད་ཅིག་ཆི་ཟེར་དགོས་ན། ནང་པ་སངས་རྒྱས་ཆོས་འདི་ཆོས་སྒྲུབ་མཁན། ད་ཆོས་འདི་ནང་པ་སངས་རྒྱས་ཆོས་ལུགས་ཙམ་ཡིན་པར་མ་ཟད་འདི་བོད་ཀྱི་འཇིག་རྟེན་སྐྱོང་བའི་རིག་གནས་ཡིན་ཟེར་ནས་ལྟ་ཚུལ་འདི་མོ་ཟིག་ཐོན་ཡོད་གི། ངའི་ངོས་ནས་བསམ་བློ་བཏང་ཚུལ་གི་དེ་ལྟ་ཚུལ་དེ་ཚིག་གི་ལྟ་ཚུལ་ནོར་བ་ཟིག་རེད་ཟེར་ནས། ད་ནང་པ་སངས་རྒྱས་ཆོས་ལུགས་ཀྱི་སྲོལ་གཏོད་པ་པོ་སྟོན་པ་བཅོམ་ལྡན་འདས་ཁུར་གི་མི་ཚེའི་བརྒྱུད་རིམ་གྱི་ངོས་ནས་ཕྱིར་ར་གཅིག་བལྟས་ཚིག་གི། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཡང་དག་པ་ཟིག་བསྒྲུབས་བསམ་ན་རྒྱལ་སྲིད་བསྐྱུར་བཞག་ཟིག། སྟོན་པ་བཅོམ་ལྡན་འདས་ཀྱི་མི་ཚེ་གི་སྟོད་དང་སྨད་གཉིས་ཀ་དེ་ཆོས་དང་འཇིག་རྟེན་གཉིས་ཀ་དེ་རིག་གནས་ཁྱབ་ཁོངས་མི་འདྲ་བ་གཉིས་ཡིན་པ་དེ་གསལ་བཤད་བརྒྱབ་ཟིག། འོ། རིག་གནས་མི་འདྲ་བ་གཉིས་ཡིན་པའི་ཐོག་ནས་ད་སྟོན་པ་བཅོམ་ལྡན་འདས་ཀྱི་འཚོལ་སྙེག་གི་ལམ་བུ་མི་འདྲ་བ་གཉིས་བཙལ་ཟིག། ད་གཅིག་ཆི་ཟིག་རེད་ཟེར་ན། ད་རྒྱལ་པོ་ཡིན་ན་ལོ་29འི་བར་དུ་རྒྱལ་སྲིད་སྐྱོང་ནི་འདུག་རྒྱུ། དེ་ནས་བཟུང་སྟེ་ད་རིག་གནས་གཞན་པ་ཟིག་གི་ལམ་ལུགས་ལ་བརྟེན་ནི་སྔར་ཁུར་གི་བསྡད་དོ་སོ་རིག་གནས་ར་འདི་གཉིས་ཀྱི་ཁྱབ་ཁོངས་མི་འདྲ་བ་གཉིས། དམིགས་ཡུལ་མི་འདྲ་བ་གཉིས་ཡིན་པའི་ཐོག་ནས་ད་འདི་གཉིས་ཡོངས་སུ་ཐ་དད་པའི་ཡོད་སོ་ཡིན་ཟིག་གི་ན། ལམ་ཁ་གཉིས་ཡིན་ནོ་ད་དེ་རིང་ན་གསལ་བཤད་རྒྱབ་འོང་རེད། ད་དེས་ན་ད་མ་འོངས་པ་ན་བོད་བརྒྱུད་ནང་བསྟན་གྱི་ལམ་ཁ་དེ་ཡང་དག་པ་ཟིག་ར་ཆོས་ལུགས་འདི་ཡང་དག་པ་ཟིག་གནས་དགོས་ན། ད་གི་སུ་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ནས་གྲུབ་པའི་བག་ཆགས་མང་ང་ཟིག་འགས་གཏོར་འདྲ་གི་བཏང་ཡིན་ན། ད་ཆོས་སྲིད་ཐ་དད་པའི་ཐོག་འགྱོ་རྒྱུ་ད་ཧ་ཅང་གི་གལ་ཆེན་པོ་རེད། ཆོས་སྲིད་ཐ་དད་པའི་ལམ་ལ་འགྱོ་རྒྱུ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཆོས་ཀྱིས་འཇིག་རྟེན་མི་འགྲུབ་པ་དང་འཇིག་རྟེན་གྱིས་ཆོས་མི་འགྲུབ་པ་དེ། ཁུར་གི་ཆི་ཟིག་དགོས་ན་རྩ་བའི་བླང་བྱ་གི་ཐོག་ནས་ད་བདེན་པ་ར་སྤྲོད་ཡོང་ཐུབ་གི་ཟེར་ནི་རེད། ད་དཔེ་འཇོག་ན། ད་འཇིག་རྟེན་ཟེར་གི་འདུག་རྒྱུ་དེ་ད་ཆི་ཟིག་རེད་ཟེར་ན། མི། འོ་ད། ཆི་ཟིག་རེད་ཟེར་ན། ད་གཙོ་བོ་རང་གཅེས་འཛིན་གི་བསམ་བློ་དེའི་ཐོག་ནས་རྐང་བཙུགས་བསྡད་ན། ད་ཕུན་སུམ་ཚོགས་པ་གི་མ་ལག་མང་ང་ཟིག་ད་རྩོད་སྒྲུབ་བྱེད་རྒྱུ་དེ་ད་རྣམ་པ་ཚང་མས་མཁྱེན་གསལ་ལྟར། ད་ཆོས་ལུགས་ཀྱི་ཁུར་གི་ཆི་ཟིག་ནི་ལྟ་བའི་གི་གནད་འགག་ནི་འགྲོ་དེ་ཆི་ཟིག་ན་བདག་མེད་པ་ཟེར་གི་འདུག་རྒྱུ་དེ་ཆོས་ལུགས་ཀྱི་སྙིང་པོ་རེད་ཟེར། ད་ནང་པ་སངས་རྒྱས་པའི་ཆོས་ལུགས་ལ་མཁས་པ་རྗེ་བློ་བཟང་གྲགས་པས་སངས་རྒྱས་ཀྱི་ཆོས་ལ་སྤྱི་སྡོམ་འདྲ་འདྲ་བོ་བརྒྱབ་དུས་ཆི་ཟེར་ནི་རེད་ཟེར་ན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེའང་མྱ་ངན་འདའ་ཕྱིར་དུ། ཞི་ཕྱིར་མིན་ཕྱིར་ཁྱོད་ལ་མེད་ཟེར། བཅོམ་ལྡན་འདས་ཀྱིས་ཇི་སྙེད་གསུངས་པ་ཐམས་ཅད་པོ་དེ་ཟབ་མོ་རྟེན་ཅིང་འབྲེལ་འབྱུང་གི་ཐོག་ནས་ཡོང་ནི་རྐྱང་རྐྱང་རེད། དེའི་དམིགས་ཡུལ་ཆི་ཟིག་རེད་ཟེར་ན། སེམས་ཅན་ཞི་བ་མྱ་ངན་ལས་འདས་པ་ལ་བགྲོད་པའི་ཆེད་རེད། འདིའི་མྱ་ངན་ལས་འདས་པ་ཟེར་ནི་ཆོས་ལུགས་ཀྱི་ནང་ངོས་འཛིན་གྱི་མྱ་ངན་ནམ་སྡུག་བསྔལ་དེ་ཆི་ཟིག་རེད་ཟེར་ན། འཁོར་བའི་ཕུན་ཚོགས་རེད། འཁོར་བའི་ཕུན་ཚོགས་རེད། འཁོར་བའི་དོན་དུ་གཉེར་རྒྱུ་བོ་དེ་ནང་པ་སངས་རྒྱས་ཆོས་ལུགས་ཀྱི་སྟེང་ནས་ད་གི་སོ་ཡིན་ཟིག་གི་ན་ད་ལྡོག་ཕྱིར་ལྟ་རྒྱུ་བོ་རེད་ཟེར་ནི། དེ་རེད་ཨ། ད་དེ་ཡིན་དུས་ད་རྒྱ་གར་དང་བོད་གཉིས་ཀྱི་ནང་པ་སངས་རྒྱས་ཆོས་ལུགས་ཀྱི་ཡོང་ཁུངས་ནས་འགྲོ་བ་དང་མི་འདྲ་བ་གཉིས་ཀྱི་ལམ་བུ་མི་འདྲ་བ་གཉིས་ཆི་ཟིག་ཡོང་ཟིག་ཟེར་ན། རྒྱ་གར་ནས་ཆོས་དང་འཇིག་རྟེན་གཉིས་ཀ་དེ་ལམ་ཁ་མི་འདྲ་བ་གཉིས་ནས་ཡོང་ཟིག། འཇིག་རྟེན་པའི་ཁྲོད་ནས་ཆོས་ལུགས་ལ་དད་མོས་ཡེད་མེད་དེ་ཁུར་གི་སྒེར་གྱི་རང་དབང་རེད། ཁུར་གི་སྒེར་གྱི་དད་མོས་གི་སོ་ཡིན་ཟིག་གི་ན་ད་ཆི་ཟིག་དགོས་ནི་རེད། ཁུར་གི་སྒེར་གྱི་བསམ་སྟངས་ཟིག། འོན་ཀྱང་ཆོས་ལུགས་ཀྱི་དགེ་འདུན་པའི་སྡེ་དེ་རྒྱ་གར་གྱི་རྒྱལ་པོའི་ཆབ་སྲིད་དང་འབྲེལ་བ་མེད་པའི་ལམ་ཁ་ཟིག་ནས་ཡོང་ཟིག། དེ་ཡོང་ནོ་གཅིག་བྱས། གཉིས་ནས་ད་ཁིར་གི་སྐབས་དེ་ནས་ནང་པའི་ཆོས་ལུགས་དེ་རྒྱ་གར་ནས་དར་ནས་ཡོང་ནས་རིག་གནས་ཀྱི་རྒྱབ་ལྗོངས་ནས་འགྲོ་ད་བསམ་བློ་མཉམ་གནས་ཀྱི་ལྟ་བ་ཟིག་གི་ནང་ནས་ཡོང་ཟིག་བསམ་བློ་མཉམ་གནས་ཀྱི་ལྟ་བ་དེ་ནང་ནས་ཡོང་ནི་གི་ད་ནང་པ་སངས་རྒྱས་པའི་ཆོས་ལུགས་དེ་མཚན་ཉིད་རིག་པའི་མ་ལག་ཟིག་ཕུན་སུམ་ཚོགས་པ་ཟིག་གྲུབ་དགོས་རྒྱུ་གི་ཆ་རྐྱེན་གཅིག་རེད། དཔེ་འཇོག་པ་ཡིན་ན་ད་དབང་ཕྱུག་གི་གྲུབ་མཐའ་གཙོ་བོ་ཡིན་པའི་རྒྱ་གར་གྱི་ཆོས་ལུགས་གྲུབ་མཐའ་ཁག་ཆོས་ལུགས་གཏན་ནས་ཁས་མི་ལེན་པའི་རྒྱང་འཕེན་པ། འོ་འདི་མོ་གི་ཕྱི་རོལ་གྱི་ད་གི་སོ་ཟིག་གི་ལྟ་བ་མི་འདྲ་བ་སྣ་ཚོགས་ཟིག་གི་དགག་སྒྲུབ་ར་དོགས་སློང་དེའི་ཁྲོད་ནས་ད་ནང་པ་སངས་རྒྱས་པའི་པཎྜི་ཏ་རྣམ་གཉིས་ཀྱང་ད་རིག་པའི་རྣམ་གྲངས་མཐའ་ཡས་པའི་སྟེང་ནས་རང་གི་གི་སོ་ཡིན་ཟིག་གི་ན་རིག་གཞུང་དང་མཚན་ཉིད་རིག་པའི་ལྟ་བ་ཟིག་གི་མ་ལག་ཚང་བ་ཟིག་གི་ཐོག་ནས་ད་དེ་རིང་ནས་གཏན་ལ་ཕབ་ན་ད་ད་ལྟ་བར་དུ་ཡོང་ཟིག་དེ་ཡོང་ནས་ལམ་ལུགས་དེའི་འོག་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་བསམ་བློའི་བླང་བྱ་གི་ཐོག་ནས་དངོས་གནས་དྲང་གནས་ཀྱི་དོན་ངོ་བོའི་ཐོག་ནས་སེམས་ཅན་མང་ཟིག་གི་བསམ་པའི་ནང་ཕན་ཐོགས་ཡོང་མྱོང་ནས་གནས་ཚུལ་དེ་མོ་ཡོང་ཟིག་ཟེར། ད་བོད་ནས་ཐེངས་དང་པོ་ད་ནང་པ་སངས་རྒྱས་པའི་ཆོས་ལུགས་དག་གདན་འདྲེན་ཞུ་རྒྱུ་དེ་ར་མང་ཚོགས་ཀྱི་ནང་ནས་ཚུར་ཡོང་ནི་མིན་ནས་ད་རྒྱལ་པོའི་གཞུང་གི་སྟེང་ནས་ཆི་ཟིག་དགོས་ནི་རེད་གོ། ད་ཆོས་ལུགས་དེ་རྒྱ་གར་ནས་ཚུར་ནང་འདྲེན་ཡིན་ཟིག་ཟེར་ནས། དེའི་ཐེངས་དང་པོ་ནས་ཆོས་ལུགས་དང་རྒྱལ་པོ་གཉིས་ཀྱི་བར་འབྲེལ་བ་ཟིག་གྲུབ་བྱེད་ཀྱི་ཐོག་མའི་ཆ་རྐྱེན་ཡིན་དགོས་རྒྱུ་ད་ནང་པ་སངས་རྒྱས་པའི་ཆོས་ལུགས་དེ་རྒྱ་གར་ནས་ཧི་མ་ལའི་ཕྱི་རོལ་ནས་ཚུར་ནང་ལེན་ནོ་ད་ཐེངས་དང་པོ་ད་རྒྱལ་པོའི་གཞུང་འབྲེལ་གྱི་ཐོག་ནས་ཡོང་ཟིག་དེ་ཆོས་ལུགས་དང་འཇིག་རྟེན་ད་ཆབ་སྲིད་གཉིས་ཀྱི་བར་འབྲེལ་བ་ཟིག་ཆགས་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་ཟིག་རེད། འོན་ཀྱང་བཙན་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་ད་བཙན་པོའི་དུས་རབས་ལྟ་བུ་ཟིག་ཡིན་ན་ཆོས་དང་འཇིག་རྟེན་གཉིས་ཀྱི་ཡང་རྩ་བའི་ལམ་ཁ་ནས་ཆོས་སྲིད་ཁ་ཁ་རེད། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་གྲུབ་མེད་གི། དཔེ་འཇོག་པ་ཡིན་ན་བཙན་པོ་སྲོང་བཙན་སྒམ་པོ་ལྟ་བུ་ཟིག་ཡིན་ན་ད་སྲོང་བཙན་སྒམ་པོའི་ཕྱི་སོ་ནས་ནང་པའི་ཆོས་ལུགས་དེ་ནང་ང་འདྲེན་དགོས་ནི་ད་དགོངས་གཞི་ནི་འགྲོ་ཆི་ཟིག་ཡིན་ད་ད་རུང་གི་ཆོས་གསལ་བོ་ཟིག་བཤད་ཐུབ་དཀའ་གི་ར། འོན་ཀྱང་ད་ཡ་མཚན་ས་ཟིག་ནི་ཆི་ཟིག་རེད་ཟེར་ན་བཙན་པོ་སྲོང་བཙན་སྒམ་པོའི་རིག་གནས་སྒོ་འབྱེད་ཀྱི་སྙིང་སྟོབས་རེད། བཙན་པོ་སྲོང་བཙན་སྒམ་པོ་ཁིར་གི་སྔོན་ན་ཡོད་ནི་ཆོས་ལུགས་ཆི་ཟིག་རེད། བོན་པོའི་ཆོས་ལུགས་རེད། ཡིན་ན་ད་འཇིག་རྟེན་གྱི་མྱི་འདི་སུ་ཟིག་ཡིན་ཟེར་ན་ཆོས་ལུགས་ཟིག་ག་ཞུགས་ནི་ཟིག་ནི་ཆོས་ལུགས་དེའི་ཐོག་ཁིར་གི་ཟིག་དུང་ཞེན་ཟིག་ར་མཁྲེགས་འཛིན་ཟེར་རྒྱུ་ད་མྱི་མང་ཆེ་བ་ཟིག་གི་ཆོས་ཉིད་རེད། འོན་ཀྱང་བཙན་པོ་སྲོང་བཙན་སྒམ་པོས་རང་ཉིད་ཀྱི་གདོད་མའི་ཆོས་ལུགས་ཀྱི་ཐོག་ཨུ་ཚུགས་མ་བརྒྱབ་ཕྱི་སོ་ནས་ཆོས་ལུགས་གསར་བ་ཟིག་ནང་ཡོང་ཡོང་ནས་མི་ཚད་ཆོས་ལུགས་གཉིས་ཀ་ར་ཧར་ཚུར་ར་འགལ་རྩོད་འོང་ག་མ་ཅིག་ག་ད་མཉམ་གནས་ཀྱི་ཁོར་ཡུག་ཟིག་གི་ངང་ནས་ད་དར་སྤེལ་ར་བཏང་ཟིག་ཡིན་ནའང་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་རིང་ནས་བཟུང་སྟེ་ད་ང་ལོ་འཐབ་རྩོད་ནས་འགྲོ་བ་དུ་ཙི་གེ་ཟིག་ཡོང་ནི་སྲོང་བཙན་གྱི་རིང་ང་ཡོད་ནོ་གི་རིག་གནས་སྒོ་འབྱེད་ཀྱི་ཁོར་ཡུག་ནས་འགྲོ་གི་དོ་ཐོག་ཆག་གྲུམ་ཙི་གེ་ཟིག་ཤོར་སོང་། ཆག་གྲུམ་དུ་ཤོར་གི་ཤོར་གི་ད་འགལ་བ་ད་ཧ་ར་ཧ་ར་ཧ་ར་སོང་ནི་ད་མཐའ་མཇུག་བོད་བཙན་པོའི་རྒྱལ་ཁམས་འཐོར་རྒྱུ། ད་རྐྱེན་དེ་མོ་ཟིག་ལོག་སོང་ཟིག་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱི་ཆོས་སྲིད་ཟུང་འབྲེལ་འདི་སྐོར་ཧ་ཅང་གི་རྒྱས་པ་ཡོད་གི། ད་ངས་མང་ཟིག་བཤད་དགོས་ཀྱི་རྒྱུ་མཚན་མེད་གི། དེ་ནས་བཟུང་སྟེ་ད་དུས་རབས་13པའི་ནང་རེད། དུས་རབས་13པའི་ནང་ད་ས་སྐྱ་པའི་དུས་རབས་སོག་པོའི་དམག་དཔུང་གི་རྒྱབ་སྐྱོར་ར་བྱས་ན་ད་ས་སྐྱ་པའི་གྲུབ་མཐའ་གི་བོད་ཀྱི་དབང་ཆི་ཟིག་དགོས་ནོ་གི་ཆབ་སྲིད་ད་ཡོངས་རྫོགས་དབང་སྒྱུར་རེད་ཀྱི་ཐེངས་དང་པོ་གི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ད་བཙུགས། དེ་བཙུགས་ནི་ད། ད་ཕལ་ཆེར་51བར་དུ་རེད་ན་ད་54བར་དུ་རེད། དེའི་བར་དུ་ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ད་དེ་རིགས་རྒྱུན་སྐྱོང་ཡིན་ཡོང་ནི་རེད། ད་དེ་ཡིན་ན་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་རྒྱུན་སྐྱོང་ཡིན་ནོ་འདི་ད་གི་སུ་འདི་རིགས་བསམ་བློ་བཏང་ནི་ལོ་རྒྱུས་ཧ་ར་ཕྱིར་རྟོག་ཡིན་ཟིག་གི་ལམ་ལུགས་འདི་འགྲིག་ཟིག་ན་མ་འགྲིག་ཟིག་ཟེར་ན་ད་སྡོམ་ཚིག་ཟིག་ག་གསལ་བོ་ཟིག་ཡིན་ནོ་ད་ལམ་ལུགས་འདི་ཟིག་གི་མ་འགྲིག་ཟིག་ལམ་ལུགས་འདིས་འཇིག་རྟེན་ལ་གནོད་པ་བཏང་ཡོད་ནི་མི་ཚད་གི་ཆོས་ལུགས་ལའང་གནོད་པ་བཏང་ཤག་ཆོས་དང་འཇིག་རྟེན་གཉིས་ཀ་རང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 ་གི་ས་ནས་ཡང་དག་པ་ཟིག་ནས་ཟིག་གི་རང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 ་ཐུན་མོང་མ་ཡིན་པའི་དགེ་མཚན་རེ་རེ་ར་མཛེས་སྡུག་རེ་རེ་ཡོད་གི། མི་འདྲ་རྒྱུ་གཉིས་བཙན་དུ་བསྲེས་བཞག་དུས་ན་གཉིས་ཀ་བརླག་འགྱོ་རྒྱུ་ཟིག་རེད་ཟེར་ནི་རེད། དེ་སོང་ན་ད་ཁ་སང་དེ་རིང་ཡིན་ན་ཡང་། འཇིག་རྟེན་འཇིག་རྟེན་དང་ཆོས་ཆོས་གི་མ་འོངས་པའི་ཆི་ཟིག་དགོས་ནོ་གི་ལམ་ཁ་ཟིག་ག་འགྱོ་རྒྱུ་བོ་དེ་ད་ཐོག་མའི་ཆ་རྐྱེན་གི་སུ་ས་ནས་ཆི་ཟིག་འདང་དགོས་གི་ཟེར་ན་འདི་ལ་ཅིག་ད་ལྟ་བ་མཉམ་གནས་ཟེར་བསམ་བློ་མཉམ་གནས་ཀྱི་ཁོར་ཡུག་ཟིག་ཡག་པ་ཟིག་ཆགས་དགོས་གི། ང་ཆོས་ལུགས་པ་ཟིག་ཡིན་པའི་ངོས་ནས་ཆོས་ལུགས་རང་ཉིད་ཀྱི་མདུན་ལམ་ལ་བསམ་བློ་བཏང་ན། ད་ནང་པ་སངས་རྒྱས་པའི་ཆོས་ལུགས་རིག་གནས་ཟིག་ཡིན་ན་ད་མ་འོངས་པ་ཆི་ཟིག་གནས་དགོས་གི་ཟེར་ན། རྒྱལ་སྤྱིའི་ཅིག་ཆི་ཟིག་དགོས་ནི་རེད་གོ། ཁ་སང་དེ་རིང་གི་ལྟ་བ་མཉམ་གནས་ཀྱི་རིག་གནས་ཀྱི་རྒྱབ་ལྗོངས་འདིའི་འོག་ནས་འདི་འཇོག་དགོས་གི་ཟེར། ལྟ་བ་མཉམ་གནས་ཀྱི་རིག་གནས་ཀྱི་རྒྱབ་ལྗོངས་འདིའི་ནང་ནས་མི་འགྱོ་བ། ད་མི་རིགས་ཟིག་ཡིན་ན་ཆོས་ལུགས་གཅིག་མ་གཏོགས་རིག་གནས་གཞན་ཁྱོན་ནས་བསམ་བློ་ལྷུ་ལག་ཁྱོན་ནས་ཡོང་མི་ཆོག་ནི། འོ་འདི་མོ་ཟིག་གི་ལྟ་བ་འདི་བཟུང་ན་འདི་ཆོས་ལུགས་རང་ཉིད་ཀྱི་ངོས་ནས་མཚོན་སོང་ན་འཕེལ་རྒྱས་ཀྱི་ལམ་ཁ་འགག་སོང་ནི་ཟིན་པ་མ་གཏོགས་འཕེལ།